ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། ད་རིང་གི་གསར་འགྱུར་ནང་། ལྷོ་ཨ་ཧྥེ་རི་ཀའི་གཞུང་གི་ཐོངས་མཆན་འབུལ་ཕྱོགས་ཀྱི་སྲིད་བྱུས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་རྣམ་གཉིས་ནས་ཐུགས་ཕམ་གནང་ཡོད་པ་དང་། སྐབས་15པའི་མདོ་སྨད་སྤྱི་འཐུས་རྒྱལ་རོང་ཟླ་བ་ཚེ་རིང་ལགས་ཀྱི་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་སོགས་གསར་འགྱུར་ཞིབ་ཕྲ་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ལྷོ་ཨ་ཧྥེ་རི་ཀའི་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐོངས་མཆན་མ་ཕུལ་བར་བཀག་འགོག་གནང་བཞིན་པའི་སྲིད་བྱུས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་རྣམ་གཉིས་ནས་ཐུགས་ཕམ་གནང་འདུག་ཕྱི་ཚེས་28ཉིན་དཔལ་ལྡན་སྐུ་སྒེར་ཡིག་ཚང་དང་ཡེ་ཤུའི་ཆོས་དཔོན་ཊུ་ཊུ་མཆོག་གི་ཡིག་ཚང་གཉིས་ཐུན་མོང་གི་ཐོག་ནས་སྤྱི་བསྒྲགས་ཤིག་སྤེལ་གནང་ཡོད་པའི་ནང་། ལྷོ་ཨ་ཧྥེ་རི་ཀའི་གཞུང་ནས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་མཁན་དང་འཛམ་གླིང་ནང་ཀུན་གྱིས་གུས་བརྩི་ཞུ་ཡུལ་གྱི་སྐྱེ་བོ་དམ་པ་གཉིས་ཀྱིས་ཐུགས་རེ་གནང་བ་དེར་ཡ་ལན་བྱེད་སྟངས་དེ་ནི། ཁོང་རྣམ་གཉིས་ལ་གུས་བཀུར་མེད་པའི་རྣམ་པ་གསལ་པོ་རེད་ཅེས་སྐྱོན་བརྗོད་གནང་འདུག་ལ། ཡང་ཆོས་དཔོན་ཊུ་ཊུ་མཆོག་ནས་ཀྱང་ད་ལྟའི་གཞུང་གི་གནང་སྟངས་དེ་ནི་དེ་སྔ་ལྷོ་ཨ་ཧྥེ་རི་ཀའི་ནང་མི་རིགས་དཀར་པོ་ཚོས་མི་རིགས་ནག་པོའི་འགྲུལ་བཞུད་སྙན་ཞུར་དབྱེ་འབྱེད་ཀྱི་ལངས་ཕྱོགས་འཛིན་སྟངས་དང་གཅིག་མཚུངས་ཆགས་ཀྱི་ཡོད་ལུགས་གསུངས་ཏེ། ལྷོ་ཨ་ཧྥེ་རི་ཀའི་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐོངས་མཆན་མ་ཕུལ་བ་དེར་ཐུགས་ཕམ་གནང་འདུག་མདོ་སྨད་སྤྱི་འཐུས་རྒྱལ་རོང་ཟླ་བ་ཚེ་རིང་ལགས་ཕྱི་ཚེས་28ཉིན་གློ་བུར་སྙུང་ནར་བྱུང་སྟེ་སྨན་བཅོས་བསྟེན་གཏུགས་ལམ་ལྷོང་མ་ཕྱིན་པར་ཁོང་གི་སྐུ་ཚེར་བར་ཆད་བྱུང་བའི་ཡིད་སྐྱོའི་གནས་ཚུལ་བྱུང་བཞག་ད་རིང་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱིས་དམ་པ་དེར་མྱ་ངན་དང་སྨོན་ལམ་གསུང་འདོན་གནང་ཡོད་པ་དང་། ཁོང་ད་རེས་གློ་བུར་སྐུ་ཚེ་མ་ཟིན་པ་དེ་ནི་སྤྱི་འཐུས་ལྷན་ཚོགས་ལ་གྱོང་གུན་ཆེན་པོ་ཡིན་པར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ངོས་འཛིན་གནང་གི་འདུག་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ལམ་སྟོན་འོག་ད་རིང་ཚེས་29ཉིན་བཀའ་བློན་ཁྲི་པ་མཆོག་གིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ཚན་པ་ཁག་གི་ལས་བྱེད་ཚང་འཛོམས་ཀྱི་ཐོག་དམ་པ་དེ་ཉིད་ཀྱི་ཆེད་དུ་སྨོན་ལམ་གསུང་འདོན་གནང་འདུག་ལ། ཕྱག་ཚོད་3པ་ནས་བཟུང་དམ་པ་ཁོང་ལ་མྱ་ངན་གུས་འདུད་མཚོན་ཆེད་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་སྒོ་བསྐྱོན་ཡོད་པ་རེད། ཚེ་འདས་དམ་པ་ཟླ་བ་ཚེ་རིང་ལགས་ཀྱིས་སྐབས་13དང་14གཉིས་ཀར་མདོ་སྨད་སྤྱི་འཐུས་ཀྱི་མཚན་ཁུར་བཞེས་ཡོད་པ་དང་། ཡང་སྐབས་15པའི་སྤྱི་འཐུས་སུ་བསྐྱར་དུ་འོས་འདེམས་བྱུང་སྟེ། སྤྱི་འཐུས་ཀྱི་ལས་ཁུར་ཞུ་མུས་སྐབས་སུ་སྐུ་ཚེའི་འཕེན་པ་རྫོགས་ཡོད་པ་རེད། བོད་མདོ་སྨད་བླ་བྲང་དགོན་པའི་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་ཏེ་ཉིན་གྲངས་40ལྷག་ཕྱིན་ཡོད་ཀྱང་། ཁོང་འཛིན་བཟུང་བྱེད་དགོས་དོན་དང་ཁོང་གི་གནས་སྟངས་སོགས་ཤེས་རྟོགས་བྱ་ཐབས་བྲལ་བའི་གནས་སུ་ཡོད་པའི་སྐོར། བོད་ནས་ཁོང་གི་ནང་མིས་ང་ཚོའི་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་གིས། འཇིགས་མེད་རྒྱ་མཚོ་ལགས་ཀྱི་སྐུ་མཆེད་བསོད་ནམས་ལགས་ཀྱིས་བོད་ནས་གསུང་ཡག་ལ། བདུན་ཕྲག་འགའ་ཤས་རིང་རྩད་གཅོད་གནང་བའི་མཐར། འཇིགས་མེད་རྒྱ་མཚོ་ལགས་ཀན་ལྷོ་ཁུལ་གྱི་སྤྱི་བདེ་ལས་ཁུངས་ཀྱིས་བཀག་ཉར་བྱེད་བཞིན་ཡོད་པ་ངོས་ལེན་བྱས་ཀྱང་། ཁོང་འཛིན་བཟུང་བྱེད་དགོས་དོན་སོགས་ནང་མིར་བརྡ་ལན་ཙམ་ཡང་སྤྲད་མེད་པ་རེད། ད་དུང་སྤྱི་བདེ་ལས་ཁུངས་ཀྱི་དཔོན་རིགས་ཀྱིས་གནས་ཚུལ་དྲིས་པར་ལན་དྲང་བདེན་ཞིག་མ་སྤྲད་པ་མ་ཟད། གལ་ཏེ་ཁོང་གིས་རྒྱལ་ཁབ་ཀྱི་བཀའ་ལ་བརྩི་སྲུང་མ་བྱས་པ་ཡིན་ན། བཙོན་འཇུག་གི་ཁྲིམས་ཐག་ཀྱང་གཅོད་སྲིད་པ་རེད་ཅེས་དཔོན་བསོད་ནམས་ལགས་ལ་ཞེད་སྣང་བསྐུལ་འདུག་དགེ་འདུན་པ་འཇིགས་མེད་ལགས་ད་ཕན་2006ལོར་ཟླ་བ་གཅིག་ཙམ་དང་2008ལོར་ལོ་གཅིག་ལྷག་ཡང་2010ལོར་ཟླ་བ་6ཙམ་རིང་རྒྱ་མིས་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། ཉེ་དུས་བསྐྱར་དུ་འཛིན་བཟུང་བྱས་པ་ཐེངས་བཞི་པ་དེ་རེད་འདུག་མོན་གྷོ་འདོད་རྒུ་གླིང་གཞིས་ཆགས་དང་སྦེ་ལ་ཀོ་བི་བོད་མིའི་གཞིས་ཆགས་ཧོན་སུར་རབ་རྒྱས་གླིང་བཅས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གསུམ་གྱི་བོད་མི་སེར་སྐྱ་མི་མང་རྣམས་ནས། 1987ལོའི་ཕྱི་ཟླ་9པའི་ཚེས་27ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒྱལ་ཞེན་སྙིང་སྟོབས་ལྡན་པའི་བོད་མིའི་ཞི་བའི་སྒེར་ལངས་སྐབས་ལས་འགུལ་སྤེལ་མཁན་ཚོར་རྗེས་དྲན་ཞུ་བའི་ལོ་འཁོར་དུས་དྲན་ཐེངས་24པ་དེ་སྲུང་བརྩི་གནང་འདུག་དེ་དང་ཆབས་ཅིག་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་སྐལ་བཟང་ལགས་དང་བློ་བཟང་དཀོན་མཆོག་ལགས་གཉིས་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་གཞུང་ལ་ངོ་རྒོལ་གནང་བ་དེར་གདུང་སེམས་མཉམ་སྐྱེད་དང་། ཡང་ཉེ་ཆར་ཧི་མ་ལ་ཡའི་རི་རྒྱུད་ཁུལ་ས་ཡོམ་གྱི་འཇིགས་པ་བྱུང་སྐབས་འདས་གྲོངས་ཕྱིན་པའི་མི་མང་རྣམས་ཀྱི་ཆེད་མར་མེ་ཁྲོམ་སྐོར་དང་མཆོད་འབུལ་སྨོན་ལམ་གསུང་འདོན་གནང་འདུག་ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། རྗེས་སུ་བསྐྱར་དུ་མཇལ་ཡོང་། བཞུགས་གདན་འཇགས་དགོས།